མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་འགོ་འཛུགས་ཞུ་རྒྱུ་དང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་ཉེ་ཆར་དྲ་རྒྱའི་གནས་སྟངས་ཐད་ཀྱི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་སྤེལ་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་བཞུགས་སྒར་རྡ་རམ་ས་ལ་ནས་རང་དབང་ཅན་གྱི་བོད་དོན་ཉམས་ཞིབ་པ་ཀླུ་མཁར་བྱམས་ལགས་དང་། དེ་བཞིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་རྒྱ་ནག་ཐད་ཉམས་ཞིབ་པ་བདེ་ཆེན་དཔལ་འབར་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གསར་འགྱུར་གལ་ཆེན་ཁག་ཅིག་ངོ་སྤྲོད་ཞུ་རྒྱུ་རེད། པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པར་འཚམས་འདྲི་ཞུ། ད་ལྟ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རྒྱལ་ཁབ་ཀྱི་མི་འབོར་ཕྱེད་ཀ་ལྷག་ནང་པ་སངས་རྒྱས་པའི་ཆོས་བརྒྱུད་མི་འདྲ་བ་གཙོ་བོ་བཞི་ཙམ་གྱི་རྗེས་འབྲང་བ་ཡིན་པའི་ཉི་ཧོང་གི་དགོན་སྡེ་དང་སློབ་གཉེར་བསྟི་གནས་ཁག་ཅིག་ནས་ཇི་ལྟར་གདན་ཞུས་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་གནང་འདུག། ཕྱི་ཚེས་16་སྟེ་གཟའ་འཁོར་འདིའི་ལྷག་དཀར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཉི་ཧོང་ལ་ཆིབས་བསྒྱུར་བསྐྱངས་གནང་འདུག། འདི་ཟླའི་ཕྱི་ཚེས་28་བར་༸གོང་ས་མཆོག་ཉི་ཧོང་གི་གྲོང་ཁྱེར་ཊོག་ཀྱོ་དང་། ན་ག་ནོ། ཁ་ན་ཛ་བ། ཡོ་ཀོ་ཧ་མ་བཅས་ཉི་ཧོང་གི་གྲོང་ཁྱེར་ཁག་བཞིའི་ནང་མཛད་འཕྲིན་བསྐྱངས་གནང་གི་འདུག། སྐུ་སྒེར་དྲུང་ཆེ་ཆོས་སྐྱོང་པ་འཆི་མེད་རིག་འཛིན་ལགས་ཀྱིས་ཆིབས་བསྒྱུར་འདིའི་སྐོར་བཞུགས་སྒར་ནས་ངོ་སྤྲོད་གནང་བར། Visit to Japan, and he's going there at the invitation of some Japanese temples. ཁོང་གིས་གསུངས་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉི་ཧོང་དུ་གཟའ་འཁོར་གཉིས་རིང་ཆིབས་བསྒྱུར་གནང་གི་ཡོད་པ་དང་། དེ་ཡང་ཉི་ཧོང་གི་ནང་པའི་དགོན་པ་ཆེ་གྲས་ཁག་ཅིག་དང་སློབ་གཉེར་གྱི་བསྟི་གནས་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། ༸གོང་ས་མཆོག་ནས་ཡུལ་དེའི་ནང་ཆོས་འབྲེལ་དང་དེ་བཞིན་གསུང་བཤད་ཁག་ཅིག་གནང་འཆར་ཡོད། སང་ཉིན་ཕྱི་ཚེས་19་ཉིན་༸གོང་ས་མཆོག་ཉི་ཧོང་གི་སྙན་གྲགས་ཆེ་བའི་གྲོང་ཁྱེར་ན་ག་ནོར་ཆིབས་བསྒྱུར་གནང་ཞིང་། དེ་གའི་སྙན་གྲགས་ཆེ་བའི་དུས་རབས་7་པའི་ནང་པའི་དགོན་པ་ཛེན་ཀོན་ཇི་ཞེས་པའི་མཁན་བླ་འདུ་ཚོགས་དང་མཇལ་འཕྲད་བསྩལ་ཞིང་། དེ་རྗེས་དེ་གར་ཆོས་འབྲེལ་མཛད་པ་ཁག་ཅིག་མཛད་གནང་གི་ཡོད་པ་རེད། ཉི་ཧོང་གི་སྙན་གྲགས་ཆེ་བའི་དགོན་པ་འདིར་2008་ལོར་རྒྱལ་སྤྱིའི་རྩེད་འགྲན་ཆེན་མོ་ཨོ་ལིམ་པིག་རྒྱ་ནག་ཏུ་ཚུགས་རྒྱུའི་ཁྱབ་བསྒྲགས་ཀྱི་དཔལ་འབར་ཉི་ཧོང་ནང་བསྐོར་སྐབས་དགོན་པར་ཡོང་མ་བཅུག་པར་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་རྒྱ་ཆེ་ཐོན་ཡོད། ད་རེས་༸གོང་ས་མཆོག་གི་ཆིབས་བསྒྱུར་སྐབས་དགོན་པར་སྒ་སྐྱེ་དགུར་ས་ཡོམ་དང་། དེ་བཞིན་ས་སྟེང་དུ་གོད་ཆག་བྱུང་བ་མཐའ་དག་ཕྱིར་དང་། འཛམ་གླིང་ཞི་བདེའི་ཕྱིར་སྨོན་ལམ་ཞིག་ཀྱང་ཚོགས་གནང་གི་འདུག། ད་རེས་ཀྱི་ཆིབས་བསྒྱུར་འདིའི་རིང་ཉི་ཧོང་ནང་ཤེས་རབ་སྙིང་པོ་དང་རྟེན་འབྲེལ་བསྟོད་པ་སེམས་བསྐྱེད་སོགས་ཀྱི་བཀའ་ཁྲིད་མ་ཟད་བགྲོ་གླེང་སོགས་ཀྱི་མཛད་རིམ་རིམ་པ་ཡོད་པ་རེད་འདུག། ཡང་ཕྱི་ཚེས་16་ཉིན་ད་ལྟ་རྒྱ་མིའི་བཙོན་འཇུག་འོག་ཡོད་པའི་བོད་ཀྱི་སྤྲུལ་སྐུ་བདེ་ལེགས་རིན་པོ་ཆེ་མཆོག་ལ་ཁྲིམས་ཞིབ་ཡང་བསྐྱར་ཞིག་དྲང་བདེན་ངང་དགོས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འགུལ་ཞིག་བོད་ཀྱི་ཕྱི་ལོགས་སུ་སྤེལ་ཡོད་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་བཙོན་འཇུག་འོག་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་ཁྲིམས་ཞིབ་བསྐྱར་དུ་དང་བཙོན་གྲོལ་ཐོབ་རྒྱུའི་དོན་ཚེས་16་གི་ཉིན་འཛམ་གླིང་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་དང་ཕྱི་དྲིལ་ལས་ཁུངས་ཡོད་ས་ཁག་ལ་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཚོས་མི་སྟོང་ཚོ་མང་པོའི་མིང་རྟགས་འཁོད་པའི་སྙན་ཞུ་འབུལ་བའི་ལས་འགུལ་སྤེལ་ཡོད་པ་རེད། ཐེངས་འདིའི་ལས་འགུལ་འདི་ནི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ལས་ཁང་གིས་གོ་སྒྲིག་གནང་བ་ཞིག་དང་། དེ་ཡང་སྒྲིག་འཛུགས་དེའི་འབྲེལ་མཐུད་པ་བསྟན་འཛིན་འཇིགས་མེད་ལགས་ཀྱིས། འདི་སྐྱེལ་ག་འགྲོ་གི་ཡོད། ཨ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཆེད་དུ་ཨ་ནི་ནང་ལོགས་ལ་འཛམ་གླིང་ཡུལ་གྲུ་ཁག་གང་ག་ནས་ཨ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་གློད་གྲོལ་ཡོང་བ་དང་། ཨ་ནི་ད་ལྟ་ཆེད་དུ་མངགས་པའི་འདི་ཡོང་བ་ཤོག་ག་རེ་ཟ། ཡང་བསྐྱར་ཁྲིམས་གཅོད་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་བའི་ས་ཡིག་40000་ཙམ་འབྱོར་རེད། འདི་གས་ཡ་འདི་བྱེད་ག་འགྲོ་གི་ཡོད། ད་ལྟ་ཁོང་ཚོས་ཏོག་ཙམ་སྒུག་ཨ་ཟེར་གྱི་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནི་བླང་དོར་གྱི་གནས་སློབ་ཁྲིད་དང་། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་ལ་འབད་བརྩོན་མཐའ་གཅིག་ཏུ་གནང་མཁན་སྤྱི་ཚོགས་ནང་གུས་བརྩི་ཆེན་པོ་ཞུ་ཡུལ་ཞིག་ཡིན་ན་ཡང་། སྤྱི་ལོ་2002་ལོར་རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་ལ་འབར་རྫས་འབར་གས་སོགས་ཀྱི་ནག་ཉེས་ཁག་བཀལ་ནས། ཐོག་མར་སྲོག་ཐོག་གི་ཁྲིམས་ཆད་དང་། དེ་རྗེས་ཁྲིམས་ཆད་དེ་བཞིན་ཚེ་བཙོན་དུ་བཏང་ཡོད་ཀྱང་། རིན་པོ་ཆེ་མཆོག་ནས་རྒྱ་ནག་གཞུང་གི་སྐྱོན་བརྗོད་དེ་དག་ལ་ངོས་ལེན་ནམ་ཡང་མ་གནང་བར། སྤྱི་ལོ་2009་ལོར་ནང་མི་དང་མཇལ་འཕྲད་སྐབས། ཁྲིམས་ཞིབ་དྲང་བདེན་བསྐྱར་དུ་ཡོང་རྒྱུར་ཞུ་གཏུག་གི་སྙན་ཞུ་འབུལ་གྱི་ཡོད་ན། ཉེས་པ་ཁག་གཙང་སེལ་ཡོང་རྒྱུའི་རེ་བ་ཡོད་པ་ཞིག་ཡིན་ལུགས་གསུངས་པའི་གནས་ཚུལ་དྲ་རྒྱ་ཁག་ནང་འཁོད་དོན། ངའི་ངོས་ནས་དྲང་གནས་ཏང་གི་སྲིད་ཇུས་དང་འགལ་ནས་ཀྲུང་ཧྥེ་རྒྱལ་ཁབ་མ་ཁ་ས་དེ་ལས་ཀ་དུས་ནམ་ཡང་ལས་མེད། བདེ་མོ་སྐྱིད་པོ་བསྡད་ཆོག་རྒྱུ་མ་ཉེས་ཁ་ཡོང་འདྲ་ཐུ་མོ་ཅིག་སེལ་ཐུབ་མི་ཟིག་གི་ནི་ཚང་མས་གི་བེད་སྤྱོད་སྐྱབས་འཇུག་གནང་རོགས་བྱེད་ཟེར་ར། རིན་པོ་ཆེ་མཆོག་གི་ཐུགས་རེ་འགྲུབ་རྒྱུར། སྐབས་དེར་ལི་ཐང་ཁུལ་གྱི་བོད་མི་40000་ཙམ་གྱིས་རིན་པོ་ཆེ་མཆོག་ལ་ཁྲིམས་ཞིབ་དྲང་བདེན་བསྐྱར་དུ་དགོས་རྒྱུའི་མཛུབ་ཐེལ་སྦྱར་མའི་སྙན་ཞུ་རྒྱ་ནག་གི་འབྲེལ་ཡོད་ལས་ཁུངས་ཁག་ལ་ཕུལ་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་ཁྲིམས་ཞིབ་དྲང་བདེན་བསྐྱར་དུ་དགོས་རྒྱུར། ཚེས་16་ཉིན་རྒྱ་ནག་གཞུང་ལ་འཛམ་གླིང་ཕྱོགས་མཐའ་ཡོངས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ མཛུབ་ཐེལ་སྦྱར་མའི་སྙན་ཞུ་40000ཙམ་ཞིག་མྱུར་འཕྲིན་དང་གློག་འཕྲིན་བརྒྱུད་ལམ་ཁག་གི་ཐོག་བཏང་བ་དང་ཆབས་ཅིག་དེ་བཞིན་འབྲེལ་ཡོད་གཞུང་ཚབ་སོགས་ལ་སྙན་ཞུ་སྐྱེལ་མཁན་མི་དངོས་སུ་བསྐྱོད་པའི་ལས་འགུལ་གཞི་རྒྱ་ཅན་ཞིག་དུས་མཚུངས་སུ་སྤེལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཚེ་རིང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱི་མདུན་ནས་སྤེལ་བ་ཞིག་ཡིན། དེང་སྐབས་རྒྱ་གར་དཔལ་འབྱོར་ཡར་རྒྱས་མྱུར་ཤོས་འགྲོ་མཁན་རྒྱལ་ཁབ་ཞིག་ལ་འགྱུར་འགྲོ་བ་དང་དུས་མཚུངས་རྒྱ་གར་དང་ཨ་རིའི་བར་གྱི་འབྲེལ་བ་ཡར་རྒྱས་འགྲོ་བཞིན་ཡོད་པའི་སྐབས་འདིར། རྒྱ་གར་དང་ཨེ་ཤི་ཡའི་ནང་གི་རྒྱལ་ཁབ་གལ་ཆེན་གཞན་ཞིག་སྟེ་རྒྱ་ནག་བར་གྱི་འབྲེལ་བར་འགྱུར་ལྡོག་འགྲོ་ཡོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། India is a leader in Asia and around the world. ཟླ་བ་འདིའི་ཟླ་སྟོད་དུ་ཨ་མི་རི་ཀ་དང་རྒྱ་གར་བར་གྱི་འབྲེལ་བའི་ལྷན་ཚོགས་ཤིག་གི་ཐོག་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས། རྒྱ་གར་ནི་དེང་སྐབས་འཛམ་གླིང་ནང་ནུས་སྟོབས་རྒྱ་སྐྱེད་མྱུར་དུ་འགྲོ་བཞིན་པའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། ཨ་མི་རི་ཀ་དང་རྒྱ་གར་གྱི་འབྲེལ་བ་དེ་ནི་དུས་རབས་གསར་པ་འདིའི་ནང་གི་ཕྱི་འབྲེལ་གྱི་འབྲེལ་བ་གལ་ཆེ་ཤོས་དེར་འགྱུར་རྒྱུ་རེད་ཅེས་གསུངས་ཡོད། ཚོགས་འདུ་དེའི་ཐོག་ལ་རྒྱ་གར་དང་ཨ་མི་རི་ཀའི་དབུ་ཁྲིད་གཉིས་ཀས་རྒྱལ་ཁབ་དེ་གཉིས་ཀྱི་འབྲེལ་བའི་དམིགས་ཡུལ་གཙོ་བོ་དེ་ནི་ཞི་བདེ་དང་དཔལ་འབྱོར་དར་རྒྱས་ཆེད་དུ་ཡིན་པ་ནན་བརྗོད་གནང་ཡོད་ན་ཡང་། ཨ་མི་རི་ཀ་དང་རྒྱ་གར་གྱི་འབྲེལ་བ་ཡར་རྒྱས་འགྲོ་བཞིན་ཡོད་པ་དེས་རྒྱ་ནག་ལ་དོགས་པ་དང་བློ་འཚབ་ཡང་མང་པོ་ཞིག་བཟོ་གི་ཡོད། Stephanie Rosen ནི་ཧར་ཝརཌ་སློབ་གྲྭ་ཆེན་མོའི་ནང་ཉམས་ཞིབ་གནང་མཁན་ཞིག་ཡིན་པས། ཁོང་གིས། Now that India is getting notions about economic growth. དེང་སྐབས་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་མྱུར་དུ་ཕྱིན་པའི་ཁར། ཨ་མི་རི་ཀ་དང་འབྲེལ་བ་ཡག་ཏུ་ཕྱིན་ནས། རྒྱལ་སྤྱིའི་ལས་དོན་གྱི་ཐོག་ལ་རྒྱ་གར་གྱི་ཤུགས་རྐྱེན་ཆེ་རུ་འགྲོ་གི་ཡོད་པ་དེར། རྒྱ་ནག་བློ་འཚབ་བྱེད་ཡག་ཞིག་ཆགས་ཡོད་རེད་ཅེས་གསུངས་འདུག་འོན་ཀྱང་རྒྱ་གར་གྱི་ངོས་ནས་བཤད་ན། རྒྱ་ནག་གིས་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་དང་དམག་དོན་དང་དཔལ་འབྱོར་གྱི་འབྲེལ་བ་ཆེ་རུ་བཏང་སྟེ། རྒྱ་གར་མཐའ་བསྐོར་བ་ལྟ་བུ་བཟོ་གི་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གིས་པ་ཀི་སི་ཐན་ལ་མུ་མཐུད་ནས་རོགས་རམ་ཤུགས་ཆེ་བྱེད་ཀྱི་ཡོད་པ་དེར་བློ་འཚབ་ཆེན་པོ་ཡོང་གི་ཡོད། ཇཱ་ཁུ་ལིན་ནིའུ་མེ་ཡ་ནི་རྒྱལ་སྤྱིའི་འཐབ་ཇུས་ལས་ཁང་གི་ཞིབ་འཇུག་པ་ཞིག་ཡིན་པས། ཁོང་གིས། From India's point of view, རྒྱ་གར་གྱི་ངོས་ནས་བཤད་ན། རྒྱ་ནག་གིས་པ་ཀི་སི་ཐན་ལ་རོགས་རམ་བྱས་ཏེ། ཡུལ་དེའི་དམག་གི་སྟོབས་ཤུགས་ཆེ་རུ་བཏང་བ་མ་ཟད། ཐ་ན་རྒྱ་ནག་གིས་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུར་ཡང་རོགས་རམ་བྱས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་ཧར་ཝརཌ་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་སི་ཊེ་ཕ་ནི་རོ་སི་ཡིས། བོད་འདི་ཡང་དེང་སྐབས་འཛམ་གླིང་ཐོག་དཔལ་འབྱོར་ཡར་རྒྱས་མྱུར་ཤོས་དང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་གཉིས་ཀྱི་འབྲེལ་བའི་ནང་གི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་རེད་ཅེས་གསུངས་པ་དང་། ཁོང་གིས་ད་བར་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་འོག་བོད་མི་ཚོས་འཚེ་མེད་ཞི་བའི་ལམ་ལ་བསྐྱོད་ཀྱི་ཡོད་ན་ཡང་། མ་འོངས་པར་གནད་དོན་དེ་དཀའ་ངལ་ཆེ་རུ་འགྲོ་སྲིད་པ་རེད་ཅེས་གསུངས་འདུག The level of unrest in གལ་ཏེ་བོད་ནང་ཟང་ཟིང་གི་གནས་ཚུལ་ཇེ་མང་དུ་ཕྱིན་པ་ཡིན་ན། རྒྱ་གར་གཞུང་གིས་གནས་ཚུལ་དེ་ཚོ་ད་ལྟ་ལྟར་སྣང་མེད་བཏང་ནས་བཞག་ཁག་རུ་འགྲོ་སྲིད་པ་རེད་ཅེས་གསུངས་འདུག་རྒྱལ་སྤྱིའི་གནད་དོན་ལ་ཉམས་ཞིབ་གནང་མཁན་མང་ཆེ་བས། དེང་སྐབས་རྒྱ་གར་དང་རྒྱ་ནག་གི་དཔལ་འབྱོར་གྱི་འབྲེལ་བ་དེ་ཡར་རྒྱས་ཆེ་རུ་འགྲོ་གི་ཡོད་ན་ཡང་། རྒྱལ་ཁབ་དེ་གཉིས་ཀྱིས་མ་འོངས་པར་ཨེ་ཤི་ཡའི་ནང་དབང་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་དེ་བྱེད་རྒྱུའི་ཆེད་དུ་འགྲན་རྩོད་བྱེད་རྒྱུ་ཡིན་པ་མ་ཟད། རྙོག་འཛིང་ཆེ་བའི་འབྲེལ་བ་འདིའི་ནང་། རྒྱལ་ཁབ་དེ་གཉིས་ཀྱིས་ཨ་མི་རི་ཀ་དང་འབྲེལ་བ་གང་འདྲ་ཞིག་ཆགས་མིན་དེ་ཡང་གལ་ཆེན་པོ་ཆགས་རྒྱུ་ཡིན་པའི་སྔོན་དཔག་གནང་གི་འདུག